དེ་འདྲ་ཟིན་པ་རེད། བྱས་ཙང་ཞི་གནས་སྒོམ་པའི་སྐབས་ལ། རྒོད་པ་དང་། འཁྲུལ་བ། རྨུགས་པ་དང་བྱིང་བ། དེ་བཅས་དེ་ངོས་བཟུང་ཡ་དེ། གལ་ཆེན་པོ་ཞེ་དྲག་ཡིན་པ་འདྲ། དེ་ཚོ་ངོས་མ་ཟིན་པ་བྱས་ནས། བྱིང་བ་ཕྲ་མོ་ལ་ཡ། ཏིང་ངེ་འཛིན་དུ་འཁྲུལ་ནས། སྒོམ་བསྡད་མཁན་དེ་འདྲས། ད་དེ་རིང་སང་ཉིན་མེད་མི་ཤེས་མ་གཏོགས། སྔ་རབས་ཀྱི་ནང་ལ། དེ་འདྲས་མང་པོ་བྱུང་བས། བྱུང་བ་བཤད་ཡ་འདུག་བ། བྱིང་བ་ཕྲ་མོའི་ནང་ལོགས་ལ། གནས་ཆ་དེ་ཡོད་རེད། གནས་ཆའི་འཛིན་སྟངས་ཀྱི་ངར་དེ་མེད་པ་མ་གཏོགས་པས། གནས་ཆ་ཁོ་རང་སེམས་དམིགས་པ་ལ་གཅིག་ཏུ་གནས་པས། གནས་ཆའི་འགྲོ་སྟངས་ལུགས་དེ། ཤོར་ཡོད་མ་རེད། དེ་ཡིན་དུས་ག་ལ་གནས་ཆ་ཡོད་པ་དེ། ད་དུང་ག་ཚོད་འཛིན་སྟངས་ཀྱི་ངར་ཆ་དེ་གློད་པ་ཡིན་ན། དེ་ཙམ་གྱིས་གནས་ཆ་ཆེ་བ་ཡོང་པ་ཡིན་ཙང་། བོད་སྔ་མ་ཚོའི་ནང་ལ་གློད་རབས་ལ་སྒོམ་རབས་ཟེར་ནས་བཤད་པའི་གནས་སྟངས་ཡང་གོ་ཡ་འདུག་ག་ན་དེ་བྱས་དེ་གལ་ཆེན་པོ་ཡིན་པ་རེད། གང་ལྟར་སྒོམ་པའི་སྐབས་ལ་བྱིང་རྒོད་ཀྱི་གཡེང་བ་དང་འཁྲུལ་རྨོངས་ཀྱི་སྐྱོན་ལ་སོགས་པ་ཡོང་གི་འདུག་མི་འདུག་བལྟས་ནས་གདོང་ལེན་བྱེད་ཡག་གི་ཆ་རྐྱེན་གཙོ་བོ་ལབ་པ་དེ་དྲན་པ་དང་ཤེས་བཞིན་གཉིས་པོ་དེ་རེད། དྲན་པས་ལམ་སང་སྐྱོན་ག་རེ་ཡོང་གི་ཡོད་པ་དེ་ཤེས་པ་བྱེད། ད་གོང་དུ་ཞུས་པ་ནང་བཞིན་རེད། འདོད་ཆགས་ཀྱི་ཡུལ་ལ་འཁྲུལ་ནས་སེམས་རྒོད་པའི་རང་བཞིན་དུ་འགྱུར་བ་དེ་ལ་ཡང་རྒོད་པ་ཅན་དུ་ཟེར་དགོས་པ་རེད། འདོད་ཆགས་ལས་གཞན་པའི་ཡུལ་ལ་གཡེངས་ནས་འཁྲུལ་བ་དེ་ལ་ཡང་འཁྲུལ་བ་ཙམ་པོ་བ་ཙམ་དེ་རེད། དེ་གིས་ཡང་ཏིང་ངེ་འཛིན་ལ་སྐྱོན་བྱེད་ཀྱི་ཡོད་རེད། ཨ་ནི་འཁྲུལ་བ་དེ་བྱིང་རྒོད་གཉིས་ནང་བཞིན་བྱས་ནས་འཁྲུལ་རྨོངས་གཉིས་དེ་སོ་སོར་མ་བཞག་པ་ག་རེ་རེད་ཟེར་ན། འཁྲུལ་བ་དེ་བྱིང་བའི་ནང་ལ་འདུས་ཕྱིན་པ་རེད། རྨུགས་པ་དེ་བྱིང་བའི་ནང་ལ་འདུས་ཕྱིན་པ་རེད། འཁྲུལ་བ་དེ་རྒོད་པའི་ནང་ལ་འདུས་ཕྱིན་པ་རེད། ཡིན་ཙང་རྒོད་པ་འདོད་ཆགས་ཡུལ་ལ་འཁྲུལ་བ་དེ་འབྱུང་ཉེ་བ་དང་འབྱུང་མང་བ་ཡིན་ཙང་དེའི་དབང་གིས་ཟུར་དུ་གསུངས་པ་དང་ལྟ་བུ་ཟིན་པ་འདྲ། ད་དེ་འདྲ་བའི་ཉེས་པ་ལྔ་དང་འདུ་བྱེད་བརྒྱད་ཚུལ་བཞིན་དུ་བསྟེན་ནས། སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་ཚུལ་དེ་རྒྱུན་རིང་པོ་གོམས་པར་བྱས་པ་ཡིན་ན། ཨ་ནི་སེམས་གནས་དགུ་རིམ་པས་བྱས་ནས་ཐོབ་ཡོང་བ་རེད། སེམས་གནས་དགུ་རིམ་པས་བྱས་ནས་ཐོབ་ཚུལ་གྱི་སེམས་གནས་དགུ་པོ་དེ་ལ་མིང་བཏགས་སྟངས་ཕྲན་བུ་མི་འདྲ་བ་ཡོད་རེད་དེ། ད་འདི་ལམ་རིམ་མང་ཆེ་བ་ནས་ཡོང་པ་ནང་བཞིན་གསུངས་པ་ཡིན་ན། འཇོག་པ་ཟེར་ཡ་དེ་དང་པོ་དེ་རེད། རྒྱུན་དུ་འཇོག་པ་ཟེར་ཡ་དེ་གཉིས་པ་དེ་རེད། ལྷན་ཅིག་འཇོག་པ་ཟེར་ཡ་དེ་གསུམ་པ་དེ་རེད། ཉེ་བར་འཇོག་པ་ཟེར་ཡ་དེ་བཞི་པ་དེ་རེད། དུལ་བར་བྱེད་པ་ཟེར་ཡ་དེ་ལྔ་པ་དེ་རེད། ཉེ་བར་ན་མ་རེད། ཞི་བར་བྱེད་པ་ཟེར་ཡ་དེ་དྲུག་པ་དེ་རེད། རྣམ་པར་ཞི་བར་བྱེད་པ་ཟེར་ཡ་དེ་བདུན་པ་དེ་རེད། རྩེ་གཅིག་ཏུ་བྱེད་པ་ཟེར་ཡ་དེ་བརྒྱད་པ་དེ་རེད། མཉམ་པར་འཇོག་པ་ཟེར་ཡ་དེ་དགུ་པ་དེ་རེད། ད་དེ་ལེགས་སྦྱར་གྱི་གཞུང་དང་སྒོམ་རིམ་ལ་སོགས་པ་ནས་ཚིག་ཐད་སྒྱུར་བྱས་ནས་འདུག་ཟེར་བ་རེད་མ་གཏོགས། གང་ལྟར་དེ་བྱས་དེ་ལ་ཡ། ཁྱད་པར་ལ་ག་རེ་ཡོད་རེད་ཟེར་ན། དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་ཏུ་གནས་པ་དང་། གནས་པ་དེའི་ངར་ཆ་དང་འཛིན་སྟངས་ཀྱི་གྲིམ་ཆ་དེ་ཆ་ཚང་ཡོད་པ་དེ་རྒྱུན་རིང་ཐུང་གི་ཆ་ནས། སྐར་མ་ཁ་ཤས་ཡོང་པའི་སྐབས་ལ་ཡ་འཇོག་པ་ཟེར་བྱེད། དེ་ནས་དེ་ལས་ཏོག་ཙམ་རིང་པོ་ཅན་སྒང་ལ་ཡ་རྒྱུན་དུ་འཇོག་པ་ཟེར་བྱེད། ད་མིང་ཐ་དད་བཏགས་པ་མ་གཏོགས་དུས་ཚོད་གང་ལོ། དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་ཏུ་གནས་པའི་རྒྱུན་དང་། དེ་དང་ཆབས་ཅིག་ཏུ་དེ་ཡི་གར་སོགས་ད་སྤུས་ཀ། སེམས་གནས་པའི་སྤུས་ཀ་ཡར་འགྲོ་ཡ་དང་རྒྱུན་རིང་འགྲོ་ཡ། དེ་འདྲས་ལ་ཡ་དེ་གསུང་གི་ཡོད་རེད། ད་ལྟའི་ང་ཚོའི་གནས་སྐབས་ལ་ཡ། བྱིང་རྒོད་འཁྲུལ་རྨོངས་ཀྱི་སྐྱོན་ཁྱོན་ནས་མེད་པའི་དམིགས་པ་གང་གི་སྟེང་དུ་སེམས་རྩེ་གཅིག་ཏུ་དམིགས་པའི་དམིགས་པ་དེ་ལ་ཡར་འགུལ་སྐྱོད་ཁྱོན་ནས་མ་བྱས་པར་གནས་ཡག་གི་དུས་ཚོད་དེ་ཞེ་དྲག་ཐུང་ཐུང་ཡིན་གྱི་རེད། ད་དེ་རིང་སང་ཉིན་ཆུ་ཚོད་སྐར་ཆ་གི་ཚད་འཇལ་དགོས་རེད་བ། སྔོན་མ་བོད་ལ་ཡིན་ན་ཆུ་ཚོད་ཀྱི་བྱ་བ་དེ་ཡོངས་གྲགས་མིན་པ་ཡིན་ཙང་། སྔགས་དང་དེ་འདྲས་ཀྱི་གྲངས་དང་དེ་འདྲས་ཀྱི་ཐོག་ནས་ཚད་འཇལ་དགོས་རེད། མ་ཎི་ཡིག་དྲུག་ཐེངས་དྲུག་འདོན་པའི་ཡུན་ཚད་ཟེར་ཡ་རེད། ཐེངས་བདུན་འདོན་པའི་ཡུན་ཚད་ཟེར་ཡ་རེད། ཕྲེང་སྐོར་གཅིག་འདོན་པའི་ཡུན་ཚད་ཟེར་ཡ་རེད། འོ་དེ་འདྲས་ཀྱི་ཐོག་ནས་ཡུན་ཚད་ཀྱི་དབྱེ་བ་དེ་ཕྱེ་འགྲོ་དགོས་རེད། བྱས་ཙང་དེ་བྱས་དེ་སྟོབས་དྲུག་གི་ཐོག་ནས་སྟོབས་དྲུག་ལ་བརྟེན་ནས་ཐོབ་པའི་ཚུལ་དེ་གསུངས་པ་རེད། ད་དངོས་གནས་ཉམས་སུ་ལེན་མཁན་ཅིག་ཡིན་ན། སྐབས་སོ་སོ་ལ་ཡ་སྟོབས་དྲུག་པོས་ཁྱད་དུ་འཕགས་པའི་ཉམས་སུ་ལེན་ཚུལ་གྱི་རྩལ་སྟོན་དགོས་ཡ་གི་གནས་སྟངས་ཡོད་པ་ཡིན་གྱི་རེད། སེམས་གནས་དགུ་པ། མཉམ་པར་འཇོག་པ་ཟེར་ཡ་དེ་ཡོང་དུས་སྐབས་ལ་ཡ། འབད་རྩོལ་མེད་པ། དམིགས་པ་ལ་རྩེ་གཅིག་ཏུ་གནས་པའི་སེམས་དེ། ཉིན་གྱི་བཞི་ཆ་གཅིག་ཉིན་གྱི་བཞི་ཆ་གཅིག་ཟེར་ད་ད་རེས་སང་ཉིན། ཉིན་ལ་ཡ་ཆུ་ཚོད་12་ཡོད་དབང་བཏང་པ་ཡིན་ན། ཆུ་ཚོད་4། ཆུ་ཚོད་4་སྐྱོན་གྱིས་མ་གོས་པར་གནས་ཐུབ་པ་བྱུང་ཡིན་ན། ད་སེམས་གནས་དགུ་པ་ཐོབ་པ་ཡིན་ཟེར། སེམས་གནས་དགུ་པ་ནས་ཨ་ནི་སེམས་གནས་ཀྱི་ཆ་ནས་ཡར་སྤར་ཡ་ཡོད་མ་རེད། བྱས་ཙང་སེམས་གནས་དགུ་པ་དེ་ཆུ་ཚོད་4ཡི་ཡུན་ཚད་རབ་ཅིག་ཆ་བཞག་པ་ཡིན་ན། སེམས་གནས་དང་པོ་དེ་ད་སྐར་མ་1་སྐར་མ་2་ཨང་དེ་འདྲ་ཅིག་ནས་མར་འགོ་ཚུགས་ཡ་རེད་ཅིག་རེད། དེ་ནས་ག་ལེ་ག་ལེ་དེ་རིང་རུ་ཕྱིན་ནས། གཉེན་པོ་མངོན་པར་འདུ་བྱེད་པ་དང་གཉེན་པོ་མངོན་པར་འདུ་མི་བྱེད་པ་ཟེར་ཡ་གི་ཉེས་པ་དང་གཉེན་པོ་བཞག་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ལས་དང་པོ་བ་ལ་ཡ་བྱིང་རྒོད་ཀྱི་སྐྱོན་ཡོང་བ་དེ་ཤེས་ཁག་པོ་ཡོད་རེད། ལམ་སང་ལམ་སང་ངོས་ཟིན་གྱི་མ་རེད། དགའ་རབ་ཅིག་གི་རྗེས་ལ་ཡ་ནི་གཞི་ནས་ངོས་ཟིན། དེ་དུས་ངོས་ཟིན་དུས་དགའ་རབ་དགའ་རབ་ཕྱི་དྲགས་པའི་བཟོ་འདྲ་ཅིག་ཡོད་རེད། འོ་དེ་འདྲས་ཀྱི་སྐྱོན་མི་ཡོང་ཡ་གི་དོན་དག་ལ་ཡ། བྱིང་རྒོད་བྱུང་བའི་སྐབས་ལ་ངེས་པར་དུ་གཉེན་པོ་མངོན་པར་འདུ་བྱེད་དགོས་ཡ་དང་། བྱིང་རྒོད་མེད་པའི་སྐབས་ལ་གཉེན་པོ་འདུ་བྱེད་པ་ཡིན་ན། གཉེན་པོ་འདུ་བྱེད་པའི་འདུ་བྱེད་ཁོ་རང་གི་སེམས་ཀྱི་གནས་ཆ་ལ་གནོད་ཡ་དང་། འཛིན་སྟངས་ཀྱི་ངར་ཆ་ལ་གནོད་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་ཙང་གཉེན་པོ་འདུ་མི་བྱེད་པ་སྐྱོན་ལ་བཞག་དགོས་ཡ་དང་། གཉེན་པོ་འདུ་བྱེད་པ་སྐྱོན་ལ། གཉེན་པོ་འདུ་མི་བྱེད་པ་སྐྱོན་ལ་བཞག་དགོས་ཡ་དེ་གོང་དུ་ཞུས་པ་ནང་བཞིན་རེད། གཉེན་པོ་འདུ་མ་བྱས་པ་ཡིན་ན། བྱིང་རྒོད་ལ་རྒྱུན་རིང་པོ་འབྱམས་པ་ཡིན་ན། རྗེས་མ་དེ་ལྡོག་ཁག་པོ་ཞེ་དྲག་ཡོད་རེད། ཁོ་རང་ཁོ་རང་ལས་གོམས་འགྲོ་ཡ་ཡོད་རེད་བ། བྱིང་བ་ཕྲ་མོ་དང་རྒོད་པ་རགས་པ་དེ་འདྲའི་ཅིག་ལ་གོམས་སོང་པ་ཡིན་ན། ཨ་ནི་དེ་ནས་ཚུར་ལྡོག་ནས་ཡང་བསྐྱར་ཚད་ལྡན་གྱི་དམིགས་རྟེན་གྱི་སྟེང་དུ་སེམས་རྩེ་གཅིག་བཞག་ཡ་དེ་དཀའ་ལས་ཁག་པོ་ཞེ་དྲག། དམིགས་པ་ལ་བཞག་པ་དང་ལམ་སང་གོམས་བསྡད་པའི་བྱིང་བ་ཕྲ་མོ་དེ་ནང་ལ་ཐིམ་སོང་པ་ཡིན་ན། ཨ་ནི་བྱིང་བ་ཕྲ་མོ་ཐུར་ཐུར་ཐུར་ཕྱིན་ནས་ཡོང་མཚམས་ཅིག་ལ་ཡ་དབང་པོ་སྟོད་དུ་འགྲོ་ཡ་དང་དྲན་ཤེས་ཉམས་འགྲོ་ཡ་ལ་དེ་འདྲའི་བར་དུ་འགྲོ་ཡ་དེ་འདྲའི་ཡོང་གི་རེད། རྒོད་པ་རགས་པ་ལ་བྱས་པ་ཡིན་ན་འཁྲུལ་སྣང་དེ་འདྲའི་ཡོང་གི་རེད། ད་མགྱོགས་པ་ཟེར་ཡག་གི་སེམས་གནས་དང་པོ་དེ་སྟོབས་དྲུག་གི་ནང་ནས་ག་རེའི་སྟོབས་ཀྱིས་ཐོབ་པ་རེད་ཟེར་ན། ཐོས་པའི་སྟོབས་ཀྱིས་ཐོབ་པ་རེད། ཐོས་པའི་སྟོབས་ཟེར་བའི་སྐབས་ལ་དགེ་བའི་བཤེས་གཉེན་གྱི་དྲུང་ནས་ཞི་གནས་སྒྲུབ་པའི་བྱ་བ་ཉམས་སུ་ལེན་ཚུལ་ཉན་བྱས། གདམས་ངག་ཉན་ནས་གདམས་ངག་དེ་ཐོས་པ་ལ་བརྟེན་ནས་དམིགས་རྟེན་ག་འདྲ་སེ་བཙལ་དགོས་རེད། དམིགས་པ་ག་འདྲ་སེ་བཞག་དགོས་རེད། ངར་ཆ་ག་འདྲ་སེ་སྟོན་དགོས་རེད། ག་འདྲ་སེ་གཅིག་གི་ཡུལ་གྱི་འཛིན་པ་དེ་དམ་ལུགས་དེ་ག་འདྲ་སེ་བྱེད་དགོས་རེད། དེ་བྱས་དེ་ཚང་མ་ཐོས་པ་ལ་བརྟེན་ནས་ཤེས་པ་ཡིན་ན། ཨ་ནི་དང་པོ་བསྒོམ་པ་ག་ནས་མགྱོགས་པ་ཟེར་ཡག་གི་སེམས་གནས་དེ་སྐར་ཆ་རེ་ཙམ་གཉིས་ཙམ་ར་བོ་སྐྱོན་དང་བྲལ་བ་བྱས་ནས་དམིགས་པ་ལ་འཇོག་ཐུབ་པ་དེ་ཡོང་གི་རེད། དེ་ཡིན་ཙང་ཐོས་པའི་སྟོབས་ཀྱིས་འགྲུབ་པ་ཡིན་ཟེར་ཡ་དེ་རེད། ད་དེ་ནས་རྒྱུན་དུ་འཇུག་པ་ཟེར་ཡ་དེ། ནམ་རྒྱུན་ང་ཚོ་མ་ཎི་ཕྲེང་སྐོར་རེ་ཟེར་བར་དུ་ད་མ་ཎི་ཕྲེང་སྐོར་རེ་ལ་ཡ་སྐར་ཆ་ག་ཚོད་འགྲོ་གི་ཡོད་ན། དེ་གས་དོ་སྣང་བྱེད་ཡ་ཟེར་མ་བྱུང་། དེ་སྐར་མ་བཞི་ལྔ་ཅིག་འགྲོ་གི་ཡོད་ཀྱི་རེད་བ། རྒྱུན་དུ་འཇུག་པ་ཟེར་ཡ་དེ་ཐོས་པའི་སྟོབས་ཀྱིས་ཐོབ་ཡ་ཅིག་མ་རེད། དེ་བསམ་པའི་སྟོབས་ཀྱིས་ཐོབ་དགོས་ཡ་ཅིག་རེད། སྟོབས་དྲུག་གི་ནང་ནས་ཐོས་པའི་སྟོབས་བསམ་པའི་སྟོབས་ཟེར་གཉིས་པ་དེ་རེད། ད་བསམ་པའི་སྟོབས་ཀྱིས་རྒྱུན་དུ་འཇུག་པ་དེ། མ་ཎི་ཕྲེང་སྐོར་གཅིག་ཙམ་རིང་གི་བར་དུ་འཇུག་ཡ་དེ། དངོས་སུ་རང་སྐབས་འདིའི་བསམ་པའི་སྟོབས་ཞེས་པ་དེ་ཞི་གནས་སྒོམ་ཡ་རང་ལ་གོ་དགོས་རེད་བ། ད་ཞི་གནས་རང་ལ་ཡ་དམིགས་ཀྱིས་བཀར་ནས་དམིགས་པ་བཟུང་བའི་སྐབས་ལ། དེ་ཐོས་བསམ་གཉིས་ཀྱི་ནང་ནས་བསམ་པའི་སྟོབས་ལ་བྱེད་དེ་འགྲུབ་པ་བྱེད། ད་དེ་ནས་གསུམ་པ་དང་བཞི་པ། བླན་ཏེ་འཇུག་པ། བླན་ཏེ་འཇུག་པ་ཟེར་དེ། ཧ་ལམ་ད་སེམས་དེ་གང་ལ་དམིགས་པའི་དམིགས་པ་དེ་ལ་ཡ་འབྱར་སོང་བ་རེད། འོ་དེ་ལ་ཡ་བླན་ཏེ་འཇུག་པ་ཟེར། དེ་དྲན་པའི་སྟོབས་ཀྱིས་བྱིང་རྒོད་བྱུང་བ་ན་དྲན་པ་འདུ་བྱེད་དགོས་པ་ཡིན་ཙང་། བྱིང་རྒོད་ནམ་བྱུང་ལ་ཡ་དྲན་པའི་སྟོབས་ཀྱིས་བཀག་ནས་དེ་བྱེད་དུས་སྐབས་ལ། དེ་ནས་གསུམ་པ་བླན་ཏེ་འཇུག་པ་དང་། བཞི་པ་ཉེ་བར་འཇུག་པ། ཉེ་བར་འཇུག་པ་ཟེར་ཡ་དེ། ཕྲན་བུའི་བླན་ཏེ་འཇུག་པ་ལས་ཀྱང་རྒྱུན་རིང་བ་གང་ཞིག་ལ། འཇུག་པའི་བྱ་བའི་སྐབས་ལ་རྩོལ་བ་ཆུང་བ་བྱེད་པ། དེ་འདྲ་ཅིག་ལ་ཡ་བླན་ཏེ་འཇུག་པ་ཟེར་ལབ་དགོས་རེད། ད་དེ་ནས་དེའི་རྗེས་ལ། དུལ་བར་བྱེད་པ་དང་ཞི་བར་བྱེད་པ། དུལ་བར་བྱེད་པ་ཞེས་པ་དེ། བྱིང་བ་དང་རྨུགས་པ་ལ་སོགས་པ་ནས་མ་གོས་པ་བྱས་ནས། སེམས་མ་འཁྲུགས་པ་བྱས་ནས་དུལ་བར་བྱེད་པ། རྒོད་པ་དང་སྤྲོ་བ་ལ་སོགས་པས་མ་འཁྲུགས་པ་དེ་ལ་ཡང་ཞི་བར་བྱེད་པ། འོ་འདུག་བྱས་ནས་དེ་འདྲ་བའི་ལྔ་པ་དང་དྲུག་པའི་སེམས་གནས་གཉིས་པོ་དེ་ཤེས་བཞིན་གྱི་སྟོབས། དྲན་པའི་རྗེས་སུ་ཤེས་བཞིན་ཡོང་གི་ཡོད་པ། ད་ཤེས་བཞིན་གྱི་སྟོབས་ཀྱིས་སེམས་གནས་དེ་གཉིས་པོ་ཐོབ་པ་རེད། ད་དེའི་རྗེས་སུ་ད་དགའ་རབ་ཆུ་ཚོད་1་གི་ཡུན་ཚད་ཙམ་སེམས་དམིགས་པ་ལ་གཅིག་ཏུ་གནས་ཐུབ་པ་བྱུང་བ་ཡིན་ན། ཨ་ནི་ད་དེ་ལ་བསྐྱར་དུ་བརྩོན་འགྲུས་བརྩམས་པའི་སྒོ་ནས། ད་དེ་དུས་བརྩོན་འགྲུས་རང་ཤུགས་ཀྱིས་སླེབས་ཀྱི་རེད། སེམས་གནས་ལྔ་པ་དྲུག་པ་ཐོབ་སོང་ན། སེམས་གནས་ཀྱི་ཤིན་སྦྱངས་ཀྱི་བདེ་བ་མ་ཐོབ་པ་ཡིན་ན་ཡང་། སེམས་གནས་ཁོ་རང་གི་དགའ་སྟོན་རེ་འབྱོར་བ་དེའི་དབང་གིས་ད་ག་དུས་ཡིན་ནའི་མཉམ་པར་བཞག་ཡ་ལ་ཡ་མོས་པ་སྟོབས་ཤུགས་མོས་པ་རང་ཤུགས་སླེབས་ཡོང་ཆགས་ཀྱི་རེད། དེ་ཡིན་ཙང་། རྣམ་པར་ཞི་བར་བྱེད་པ་དང་། རྩེ་གཅིག་བྱེད་པ། གཉིས་པ་དེ་བརྩོན་འགྲུས་ཀྱི་སྟོབས་ཀྱིས། ད་སེམས་གནས་བརྒྱད་པ་ཐོབ་ཚར་བའི་རྗེས་ལ། དམིགས་བསལ་བརྩོན་འགྲུས་རྩོམ་དགོས་པའི་བྱ་བ་མེད་པ་ཡིན་ན་ཡང་། ད་སེམས་གནས་དགུ་པ་དེ་སེམས་གནས་བརྒྱད་པའི་རྗེས་ལ་སེམས་གནས་དགུ་པ་དེ་ག་རེའི་སྟོབས་ཀྱིས་ཐོབ་ཀྱི་རེད་ཟེར་ན་ཡོངས་སུ་འདྲིས་པའི་སྟོབས་ཀྱིས། འོ་དེ་འདྲ་རེད་ཅེས། འགྲོ་གི་རེད། ཡོངས་སུ་འདྲིས་པའི་སྟོབས་ཀྱིས་ཐོབ་པ་བྱས། ད་དེ་ཚོའི་ནང་ལ་ཡིད་བྱེད་བཞིའི་དབྱེ་བ་ཕྱེ་བའི་སྐབས་ལ་ཡང་། སེམས་གནས་དང་པོ་དང་གཉིས་པ། མགྱོགས་པ་དང་། རྒྱུན་དུ་འཇུག་པ་ཟེར་དེའི་སྐབས་ལ་ཡང་། ཡིད་བྱེད་བཞིའི་ནང་ལ། འབྲིང་དུ་འཇུག་པ་ཟེར་དེ་རེད། ད་ད་ལྟ། མགྱོགས་པ་དང་འཇུག་པ་གཉིས་པོ་དེ་ལས། ཚིག་འདྲ་པོ་འདྲ་པོ་ཡིན་ཙང་། སེམས་གནས་བྱེད་པའི་སྐབས་ལ་འ་ཞབས་ཀྱུ་འཇུ་ག་འཇོག་བཞག་པའི་སྐད་ཆ་དེ་རེད། ཡིད་བྱེད་ཟེར་དུས་སྐབས་ལ་འ་ཞབས་ཀྱུ་འཇུ་ག་འཇུག་ཞུགས་པའི་སྐད་ཆ་དབུ་མ་ལ་འཇུག་པ་ཞེས་པའི་འཇུག་དེ་རེད། ད་དེ་འདྲ་བའི་སེམས་གནས་དགུ་པོ་དེ་ཡིད་བྱེད་བཞིའི་རྣམ་གཞག་ལ་བྱས་པ་ཡིན་ན། སེམས་གནས་དང་པོ་མགྱོགས་པ་དང་སེམས་གནས་གཉིས་པ་རྒྱུན་དུ་འཇུག་པ་གཉིས་པོ་དེ་འབྲིང་དུ་འཇུག་པ། དེ་ལ་ཡང་། དྲན་པ་དང་ཤེས་བཞིན་གྱི་བློ་ཞེ་པོ་ཅིག་སྒྲིམ་དགོས་ཡོད་ཙང་། སྐབས་དེའི་ཡིད་ལ་བྱེད་ཚུལ་ག་འདྲ་ཅིག་ཡོད་རེད་ཟེར་ན། སྒྲིམ་དགོས་ཡ་ཆགས་དགོས་རེད། དྲན་ཤེས་བཞིན་གྱི་སོ་དེ་ཞེ་པོ་ཅིག་དམ་པོ་ཡོད་དགོས་ཡ་ཅིག་དེ་ཡིད་བྱེད་དེའི་སྐབས་ལ། སེམས་གནས་དེའི་སྐབས་ལ་ཡ་ཡིད་བྱེད་ཀྱི་འཇུག་པ་དེ་ཧ་ཅང་སྒྲིམ་དགོས་ཡ་ཆགས་དགོས་རེད། ད་གསུམ་པ་རླན་ཏེ་འཇུག་པ་དང་། བཞི་པ་ཉེ་བར་འཇུག་པ། ལྔ་པ་དུལ་བར་བྱེད་པ། དྲུག་པ་ཞི་བར་བྱེད་པ། བདུན་པ་རྣམ་པར་ཞི་བར་བྱེད་པ། དེ་རྗེས་ལ་ཡ། སེམས་གནས་ཀྱི་རྗེས་ལ་ཡིད་བྱེད་ཀྱི་ཡིད་བྱེད་བཞིའི་འཇུག་སྟངས་ཀྱི་དབང་བྱས་པ་ཡིན་ན་ཆད་ཅིང་འཇུག་པ་ཟེར་དེ་རེད། ཆད་ཅིང་འཇུག་པ་ཟེར་སྐབས་ལ། དེ་ཙམ་ཅིག་གིས་སྒྲིམ་ཡང་མ་དགོས་པ་བྱས། མ་བསྒྲིམས་པ་ཡང་མ་ཡིན་པ་བྱས། ཡིན་ན་ཡང་། སེམས་གནས་ལ་འཇུག་པའི་རིམ་པ་དེ། བར་མཚམས་བཞག་གི་བཞག་གི་བྱས་ནས་སྤྱི་ལ་ཡ། གནོད་པ་ཡོང་གི་ཡོང་གི་བྱས་ནས་བར་ཆད་ཡོང་གི་ཡོང་གི་བྱས་ནས་འཇུག་པ་ཡིན་ཙང་། དེ་ལ་ཡ་དེ་ནས་ཆད་དེ་འཇུག་ཆད་དེ་འཇུག་པ་ཟེར། སེམས་གནས་བརྒྱད་པ་ལ་མ་སླེབས་བར་དུ། ཡིད་བྱེད་གསུམ་པའི་སྐབས་ལ་ཡང་། སྤྱིར་བཏང་། ཡིད་བྱེད་དང་པོ་གཉིས་པ་གི་སྐབས་སུ་བློ་སྒྲིམ་དགོས་པ་ནང་བཞིན། སྒྲིམ་དགོས་ཡ་མེད་པ་ཡིན་ན་ཡང་། ཡུལ་ལ་རྩེ་གཅིག་ཏུ་འཇུག་པ་གང་ཞིག་ལ། དེའི་བར་ལ་ཡང་། ཆེན་པོ་ཆེན་པོ་ཆད་དེ་འགྲོ་ཡ་ཅིག་ད་ཡིད་བྱེད་བརྒྱད་པའི་སྐབས་སུ། རྩོལ་བ་དང་བཅས་ཏེ་ཆད་པ་མེད་པར་འཇུག་པ། ཡིད་བྱེད་བརྒྱད་པའི་སྐབས་སུ་ད། དམིགས་པ། དམིགས་རྟེན་ལ་འཇུག་པའི་ཚུལ་དེ། རྩོལ་བ་ཡོད་རེད། དཀའ་ལས་རྒྱག་དགོས་རེད། བརྩོན་འགྲུས་བྱེད་དགོས་རེད། འབད་པ་བྱེད་དགོས་རེད། ཡིན་ན་ཡང་ཆད་པ་མེད་པར། ད་ཡིད་བྱེད་བརྒྱད་པའི་སྐབས་ནས། ཧ་ལམ། ཆུ་ཚོད་4འི་དུས་ཡུན་གྱི་བར་དུ་རྒྱུན་མ་ཆད་པ་བྱས་ནས་ཡུལ་ལ་རྩེ་གཅིག་ཏུ་གནས་པ་དེ་བྱེད་ཐུབ་དགོས་རེད། ཡིན་ན་ཡང་རྩོལ་བ་མེད་པར། མ་བསྒྲིམས་པ་མཐའ་གཅིག་ཏུ་མ་བསྒྲིམས་པ་བྱས་ནས་འཇུག་མི་ཐུབ་ནི་རེད། ད་ཡིད་བྱེད་དགུ་པ་དེ་ད་ཞི་གནས་ཐོབ་ཡ་ལ། ཞི་གནས་མངོན་སུམ་ཞི་གནས་མཚན་ཉིད་པ་ཐོབ་ཡ་ལ་ཐག་ཉེ་པོ་ཆགས་པ་ཡིན་ཙང་ཡིད་བྱེད་དགུ་པ་དེ། ག་རེ་ཟེར་སེམས་གནས་དགུ་པ་དེ། རྩོལ་མེད་ལྷུན་གྲུབ་ཏུ་འཇུག་པ་ཟེར་ད། ཡིད་ལ་བྱེད་པ་བཞི་པ་དེ་རེད། ཡིད་བྱེད་དགུ་པ་སྐབས་སུ་སླེབས་དུས་སྐབས་ལ། རྩོལ་བ་ཡང་ཡོད་མ་རེད། ཆད་པ་ཡང་ཡོད་མ་རེད། རྩོལ་བ་མེད་ཅིང་ཆད་པ་མེད་པར། ད་ཆུ་ཚོད་4འི་དུས་ཡུན་བར་དུ་གནས་ཐུབ་པ་བྱུང་ཡིན་ན། དེ་ཡིས། ག་རེ་ཟེར་ད། གནས་ཐུབ་པ་བྱ། ད་དེ་ལ་བརྟེན་ནས་སེམས་གནས་དགུ་པ་ཐོབ་པའི་རྗེས་ལ་ཡང་། དངོས་སུ་ཞི་གནས་ཐོབ་པའི་རིམ་པ་དེ། ག་འདྲ་རེད་ཟེར་ན། སེམས་ཤིན་སྦྱངས་དེ་སྔོན་ལ་ཐོབ་ཀྱི་རེད། སེམས་ཤིན་སྦྱངས་དེ་སྔོན་ལ་ཐོབ། དེའི་རྗེས་ལ་ལུས་ཤིན་སྦྱངས་ཐོབ་ཀྱི་རེད། ཡིན་ནའང་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ། ལུས་ཤིན་སྦྱངས་ཀྱི་བདེ་བ་སྔོན་ལ་ཐོབ་ནས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་རྗེས་ལ་ཐོབ་ཀྱི་རེད། ད་ལུས་ཤིན་སྦྱངས་ཀྱི་བདེ་བ་དང་སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་ད་ལུས་ཤིན་སྦྱངས་ཟེར་ཡ་དེ་ག་རེ་རེད་ཟེར་ན། ཐོག་མ་སེམས་ཤིན་སྦྱངས་ཐོབ་ཡག་གི་མཚམས་ཟེར་བ་རེད་པས། ད་སེམས་ཤིན་སྦྱངས་ཐོབ་ཡག་གི་རྟགས་རབ་དེ་ག་རེ་ཡོད་རེད་ཅེ་ན། སེམས་དེ་དམིགས་པ་ག་འདྲ་ཅིག་ལ་བཞག་པ་ཡིན་ན་ཡང་། རྩོལ་བ་མེད་པར་རྩེ་གཅིག་ཏུ་གནས་ནུས་པ། དེ་ལ་རྩེ་གཅིག་ཏུ་གནས་མི་ནུས་པ་དེ་གང་གི་དབང་གིས་བྱེད་ཀྱི་ཡོད་རེད་ཅེ་ན། ལུས་ཀྱི་གནས་ངན་ལེན། ལུས་ཀྱི་ག་རེ་ཟེར། དགོངས་དག་སེམས་ཀྱི་གནས་ངན་ལེན། སེམས་ཀྱི་གནས་ངན་ལེན་ཟེར་ཡ་དེ། ད་ལྟ་ང་རང་ཚོའི་སེམས་དེ་ཡ་མཚན་པོ་ཅིག་གོམས་བསྡད་ཡོད་རེད་པ། སྐྱེ་བ་ཐོག་མ་མེད་པ་ནས་སེམས་གཡེང་བ་དང་ལེ་ལོའི་དབང་གིས་གོམས་བསྡད་པ་ཡིན་ཙང་། དམིགས་པ་གཅིག་ལ་རྩེ་གཅིག་ཏུ་རྣམ་རྟོག་གཞན་གྱིས་བར་མ་ཆོད་པར་བསྡད་མི་ཐུབ་ཡ་དེ་ག་རེ་བྱས་པ་རེད་ཟེར་ན། སེམས་ཀྱི་གནས་ངན་ལེན་གྱི་དབང་གིས་བྱས་པ་རེད། སེམས་ཀྱི་གནས་ངན་ལེན་ཟེར་ཡ་ད། གཞུང་གི་ཚིག་གི་ནང་གནས་ངན་ལེན་ཟེར་ཡ་དེ་དོན་དག་རེད་པ་དེ་གཅར་ལམ་ཤོར། གནས་ངན་ལེན་ཞེས་པ་གཅར་ལམ་ཤོར་བའམ་གཤིས་ཀ་ངན་པ། འོ་དེ་འདྲ་ཅིག་ལ་གནས་ངན་ལེན། སེམས་ཀྱི་གནས་ངན་ལེན་གྱི་དབང་གིས། ད་ལྟའི་ང་ཚོའི་གནས་སྐབས་ལ་ཡ། དམིགས་པ་གཅིག་གི་སྟེང་དུ། བྱིང་རྒོད་འཁྲུལ་རྨོངས་ལ་སོགས་པའི་སྐྱོན་གང་ཡང་མེད་པར་རྣམ་རྟོག་གཞན་གྱིས་བར་མ་ཆོད་པར་དམིགས་པ་གཅིག་གི་སྟེང་དུ་སྐར་ཆ་གཅིག་ཡང་བསྡད་ཀྱི་ཡོད་མ་རེད། དེ་མི་བསྡད་ཡག་གི་སེམས་ཀྱི་གནས་ངན་ལེན་དེ། ཞི་གནས་བསྒོམས་པའི་རྩོལ་བ་ལ་བརྟེན་ནས་སེམས་གནས་དགུ་པ་ཐོབ་པའི་སྐབས་ལ་དག་པ་རེད། སེམས་གནས་དགུ་པ་ཐོབ་ནས་སེམས་གནས་དགུ་པ་ལ་ཡང་ནས་ཡང་དུ་སྦྱངས་པ་བྱས་པའི་ངོས་ནས་ད་སེམས་ཀྱི་གནས་ངན་ལེན་དེ་དག་འགྲོ་བ་རེད། ད་སེམས་ཀྱི་གནས་ངན་ལེན་དེ་དག་འགྲོ་དུས་སྐབས་ལ་ཡ་ད་སེམས་དེ་དམིགས་པ་ག་འདྲ་ཞིག་ལ་བཞག་པ་ཡིན་ནའི། ག་པར་བྲིས་པ་ཡིན་ནའི་ག་པར་བཞག་པ་ཡིན་ནའི། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ད་དཔེར་ན། བསྐྱེད་རིམ་སྒོམ་མཁན་རབ་བྱིན་པ་ཡིན་ན། བསྐྱེད་རིམ་སྒོམ་དུས་སྐབས་ལ། རྡོ་རྗེ་ར་བ། མེ་ཡི་ར་བ། དུར་ཁྲོད་ཀྱི་ར་བ། དེའི་ནང་ལ་གཞལ་ཡས་ཁང་། གཞལ་ཡས་ཁང་གི་ད། ཅིག་བཀོད་པ་ལ་སོགས་པ་ཞེ་པོ་རྒྱ་ཆེན་པོ། དེའི་ནང་ལ་ལྷ། གདན་སོ་སོའི་སྟེང་ལ་ཡ། གསང་བ་འདུས་པ་ཡིན་ན་ལྷ་32། འཇིགས་བྱེད་ཡིན་ན་ལྷ་13། དེ་གང་ག་ཞེ་པོ་ཅིག་ད་གསལ་བཏབ་ཡོད་རེད་བ། ད་གསལ་བཏབ་པ་དེ་ང་བསྐྱེད་རིམ་སྒོམ་པའི་སྐབས་ལ་ཡ། དངོས་གནས་བྱས་པ་ཡིན་ན། རྟེན་དང་བརྟེན་པའི་དཀྱིལ་འཁོར་ཡོངས་སུ་རྫོགས་པ་དེ། ཡོངས་སུ་རྫོགས་པ་དེ་ཡི། སྒྲ་གཅིག་གི་གཟུགས་བརྙན་དེ། ཞིབ་ཅིང་ཚགས་པ་ཁྲ་ལམ་མེ། རྐྱེན་དཀར་ནག་དབྱེ་བ་ཕྱེ་བ་གང་ག་ཁྲ་ལམ་མེ། ཤར་དགོས་པ་རེད་བ། དེ་ང་ཚོ་ལ་ཤར་ཐུབ་ཀྱི་མི་འདུག་བ། ཅིག་ཡོད་ཡོད་ཡོད་བསམ་ཙམ་ནས་བཞག་བཞག་ནས་མ་གཏོགས། གཞལ་ཡས་ཁང་རབ་ཅིག་བསྒོམས་པ་ཡིན་ནའི། ཤར་ཁུག་གི་གསལ་སྣང་གསལ་པོ་ཡོང་བའི་སྐབས་ལ་ཡ། ནུབ་ཁུག་གི་གསལ་སྣང་བརླག་འགྲོ་ཡ་རེད་པ་དང་། གོ་ལ་མེ་རི་གི་གསལ་སྣང་ཡག་པོ་ཡོང་བའི་སྐབས་ལ་ཡ། ས་གཞི་གི་གསལ་སྣང་བརླག་འགྲོ་ཡ་རེད་པ། དེ་ཡོང་ཡ་དེ། སེམས་ཀྱི་གནས་ངན་ལེན་མ་དག་པའི་དབང་གིས་རེད། སེམས་ལ་ནུས་པ་མེད་པ་མ་རེད། ང་ཚོ་སེམས་ལ་ཡ། གཟུགས་བརྙན་ཐམས་ཅད་ཁྲ་ལམ་མེ་བྱས་ནས་ཞིབ་ཚགས་པོ་བྱས་ནས་དུས་གཅིག་ཏུ་ཡོང་ཡག་གི་ནུས་པ་དེ་ཡོད་རེད། དེ་འདྲ་བའི་ནུས་པ་དེ་སེམས་ཀྱི་གནས་ངན་ལེན་ལ་བརྟེན་ནས་འགག་བསྡད་པ་རེད། དེ་འདྲ་བའི་སེམས་ཀྱི་གནས་ངན་ལེན་དེ་རྫོགས་འགྲོ་དུས་སྐབས་ལ། སེམས་གནས་དགུ་པ་ཐོབ་མཁན་གྱི་གང་ཟག་ཅིག་གིས་བསྐྱེད་རིམ་རབ་ཅིག་བསྒོམས་པ་ཡིན་ན། དུར་ཁྲོད་ར་བ་རྡོ་རྗེ་ལ་མེ་རི་བཅས་པ་ནས་ཡར་ཐུག་ནས་དཀྱིལ་འཁོར་གྱི་གཙོ་བོའི་བར་གྱི་དཀྱིལ་འཁོར་གྱི་གཙོ་བོའི་ཞལ་དང་ཕྱག་དང་ཕྱག་མཚན་དང་། དེ་ནས་ཅིག་གི་སྐུ་ཡི་རྣམ་འགྱུར་དང་གསུང་གི་གདངས་སོགས་ཆ་ཚང་ཁྲ་ལམ་མེ་དུས་གཅིག་ཏུ་བྱེད་ཆོག་པ་རེད། དེ་ལ་ཡང་ལུས་ཀྱི་གནས་ངན་ལེན་སེམས་ཀྱི་གནས་ངན་ལེན་དག་པའི་རྟགས་རེད། ད་ད་ག་ནང་བཞིན་ང་རང་ཚོའི་ལུས་དེ་ལ་ཡང་ཉིན་མཚན་མེད་པར་བྱ་བ་ག་འདྲ་ཞིག་ལ་བསྐུལ་གྱི་ཡིན་ནའི། ཆུ་ཚོད་24་གཉིད་ཁུག་ནས་བསྡད་ནས་བསྡད་ཐུབ་ཡ། ཆུ་ཚོད་24་གཉིད་མ་ཁུག་པ་ཞིག་ཕྱག་འཚལ་ནས་བསྡད་པ་ཡིན་ནའི་གཟུགས་པོ་ལ་ཐང་ཆད་ཡ་མེད་པ། དེ་ག་འདྲ་ཞིག་ཡོང་དགོས་པ་ཟེར་ན། ལུས་ཀྱི་གནས་ངན་ལེན་དེ་དག་པ་ལ་བརྟེན་ནས་ཡོང་དགོས་པ་རེད། ལུས་ཀྱི་གནས་ངན་ལེན་དག་དུས་སྐབས་ལ་ལུས་ཀྱི་ནང་ལ་རྩ་ཡི་གནས་སྟངས་དང་རླུང་གི་གནས་སྟངས་ལ་འགྱུར་བ་འགྲོ་དགོས་རེད། གནས་ངན་ལེན་དང་འབྲེལ་བའི་རླུང་དེ་བྱས་ཏེ་དག་འགྲོ་རེད། གནས་ངན་ལེན་དང་འབྲེལ་བའི་རྩ་དེ་བྱས་ཏེ་སངས་འགྲོ་རེད། དེ་ཡིན་ཙང་ལུས་ལ་ཡང་ངལ་བ་མེད་པ་དེ་སེམས་གནས་དགུ་པའི་རྗེས་ལ་ཡང་ནས་ཡང་དུ་གོམས་པར་བྱས་པར་བརྟེན་ནས་ལུས་ཀྱི་གནས་ངན་ལེན་དག་སོང་ན་དེ་བྱས་ཏེ་ཡོང་རྒྱུ་ཡོད་རེད། ད་ལུས་ཀྱི་གནས་ངན་ལེན་དང་སེམས་ཀྱི་གནས་ངན་ལེན་དག་པ་ལ་བརྟེན་ནས། སེམས་དམིགས་པ་ག་འདྲ་ཅིག་ལ་གཏད་པ་ཡིན་ན་ཡང་། ཆ་ཚང་བ་གསལ་ཐུབ་ཡག་གི་ནུས་པ་དེ་སླེབས་ཡོང་རེད། དེ་དང་ཆབས་ཅིག་ཏུ་ལུས་བྱ་བ་ག་རེ་བྱས་པ་ཡིན་ནའི་བྱེད་ཐུབ་ཡག་གི་ནུས་པ་དེ་སླེབས་ཡོང་རེད། ད་དེ་ལ་བརྟེན་ནས་ལུས་ཀྱི་གནས་ངན་ལེན་དག་པའི་རླུང་གི་འགྱུར་བ་རྩ་རླུང་གི་འགྱུར་བ་ལ་བརྟེན་ནས་ལུས་ལ་བརྗོད་དུ་མེད་པའི་བདེ་ཉམས་ཅིག་ཡང་མོ་དང་བདེ་པོ་ཞེ་པོ་ཅིག་ཐོག་མར་ཚོར་བ་ཡོང་ཡ་དེ་མགོ་ནས་མར་བྱས་ནས་མགོ་སྐྲ་བཞར་མ་ཐག་ཏུ་ཨ་ནི་ལག་པ་སྲབ་པོ་ཡོད་འདུག་ཟེར་བ་ཡིན་ན། རེག་པ་འཇམ་པོ་རེ་ཅིག་དང་ཚོར་བ་བདེ་བ་རེ་ཅིག་ཡོད་རེད་པ། འོ་དེ་འདྲའི་གི་བཟོ་འདྲ་ཅིག་གིས་དེ་བྱས་ནས་ལུས་ཀྱི་ཁམས་ཡོངས་སུ་རྫོགས་པ་ལ་ཡ། ལུས་ཀྱི་གནས་ཡོངས་སུ་རྫོགས་པ། རྒྱུད་ཀྱིས་བསྡུས་པའི་ལུས་ཀྱི་གནས་ཆ་ཤས་ཡོངས་སུ་རྫོགས་པ་ལ་ཡ། བདེ་བའི་ཉམས་དང་། སྟབས་བདེ་པོ་ཅིག་དང་། ཡང་མོ། གཟུགས་ལ་སོགས་པ་གང་ཡང་མེད་པ། འགུལ་སྐྱོད་ག་འདྲ་བཏང་ནས་བཏང་བདེ་པོ་དེ་འདྲ་ཅིག་གི་ཚོར་བ་ཅིག་ཡོང་དེ་ལུས་ཤིན་སྦྱངས་ཀྱི་བདེ་བ་ཟེར་དེ་རེད། ད་ལུས་ཤིན་སྦྱངས་ཀྱི་བདེ་བ་དེ། མཐོ་ཚད་བར་ཕྱིན་ནས་ནི་ཕྲན་བུ་མར་ཉམས་ཡོད་ག་ལ་ཡ། སེམས་ཤིན་སྦྱངས་ཀྱི་བདེ་བ་དེ་གཉིས་པ་དེ་རེད། སེམས་ཤིན་སྦྱངས་ཀྱི་བདེ་བ་ཟེར་དེ། སེམས་ལ་ཡང་ཚོར་བ་བདེ་བའི་རང་བཞིན་གྱི་ཚོར་སྣང་ཅིག་སྐྱེས། དེའི་དབང་གིས་ད་སེམས་དམིགས་པ་ག་འདྲ་ཅིག་ལ་འཇུག་པ་ཡིན་ནའི་འཇུག་ནུས་ཡག་གི། འཇུག་ནུས་ཡག་གི་ད་ནུས་པ་ཅིག་སླེབས་པ་དེ་སེམས་རང་ངོས་ངོ་སྤྲོད་པ་ཅིག་ཡོད་རེད། ད་དེ་འདྲ་བའི་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་དེ་ཉི་མ་ཁ་ཤས་ཀྱི་རྗེས་ལ། ད་དང་པོ་ཐོབ་པ་དེ་ག་ལ་ཁོ་གསལ་པོ་ཞེ་པོ་ཅིག་བྱས། དེའི་དབང་གིས། སྒྲུབ་པ་པོའི་གང་ཟག་དེ་ལ། ལུས་ཀྱི་ཚོར་བ་བདེ་བ་དང་སེམས་ཀྱི་ཚོར་བ་བདེ་བ་གཉིས་ཆ་ལ་ཤུགས་ཆེན་པོ་ཚོར་ཡ་ཅིག་ཡོད་རེད། ད་དེ་མར་ལྷིང་འཇགས་ནས། སྤྱིར་བཏང་རབ་ཆགས་སོང་ན། རྒྱུན་ལྡན་གྱི་བཟོ་འདྲ་ཆགས་སོང་ན། ཨ་ནི་ཞི་གནས་མཚན་ཉིད་པ་ཐོབ་པ་རེད། དེ་འདྲ་བའི་སེམས་དེ་ལ་ཡ། བསམ་གཏན་དང་པོའི་ཉེར་བསྡོགས་ཟེར་ལབ་ཀྱི་རེད། ད་དེ་འདོད་པའི་ས་ལ་བསྡད་ཡོད་མ་རེད། བསམ་གཏན་བཞི་ཡོད་པའི་བསམ་གཏན་དང་པོའི་དངོས་གཞི་དང་། སྔོན་འགྲོ་ཉེར་བསྡོགས་གཉིས་ཡོད་པའི་ནང་ནས་བསམ་གཏན་དང་པོའི་ཉེར་བསྡོགས། ད་དེ་འདྲ་བའི་བསམ་གཏན་དང་པོའི་ཉེར་བསྡོགས་ཀྱི་བསམ་གཏན་གྱི་སེམས་དེ། མཐོང་ལམ། སྒོམ་ལམ། སྦྱོར་ལམ། ག་རེ་གི་སེམས་རྟེན་བྱས་པ་ཡིན་ནའི་བྱེད་ནུས་པ་ཅིག་རེད། མངོན་ཤེས་ལྔ་དང་། སྤྱན་ལྔ་དང་མངོན་ཤེས་ལྔ་ལ་སོགས་པ་ག་རེ་སྒྲུབ་ཀྱི་ཡིན་ནའི་བྱེད་དེ་སེམས་རྟེན་བྱེད་ཀྱི་རེད། རྫུ་འཕྲུལ་དང་དེ་བྱས་དོན་དག་ལ་ཡང་དེའི་སེམས་རྟེན་བྱེད་ཀྱི་རེད། དེ་ཡིན་ཙང་འཇིག་རྟེན་ལས་འདས་པའི་ལམ་ག་འདྲས་ཅིག་ཡིན་ན་ཡང་ད་འཇིག་རྟེན་པའི་ལམ་ལ་ཡང་སེམས་རྟེན་བྱེད་ཀྱི་རེད་དེ། འཇིག་རྟེན་པའི་ལམ་ལ་སེམས་ཅན་ང་ཚོ་དགོས་པ་ཡོད་མ་རེད་པ། ང་ཚོ་བསམ་གཏན་བཞི་པ་ལྔ་པ་གཟུགས་མེད་ཐོག་ལ་ཡང་སྐྱེ་བ་ལ་ཡང་འབད་རྩོལ་གལ་ཆེ་གི་ཡོད་མ་རེད། འཇིག་རྟེན་ལས་འདས་པའི་ལམ་ག་འདྲས་ཅིག་སྒོམ་གྱི་ཡིན་ན་ཡང་སྔར་བསྡུས་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ་གྱི་རྣལ་འབྱོར་ག་འདྲས་བྱས་པ་ཡིན་ན། ལྷག་པར་དུ་རྫོགས་རིམ་གྱི་གནས་སྐབས་ཀྱི་རྩ་རླུང་ཐིག་ལེའི་ཉམས་ལེན་བྱས་ཏེ་ཞི་གནས་གྲུབ་པའི་གང་ཟག་ལ་ཡང་ད་དམིགས་བཀར་ནས་ལས་སླ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཞི་གནས་ཐོབ་པའི་གང་ཟག་ཅིག་ཡིན་པ་ཡིན་ན། བསྐྱེད་རྫོགས་ཀྱི་ཉམས་ལེན་བྱས་ནས་ད་ཚེ་འདི་ལ་སངས་རྒྱས་གོ་འཕང་ཐོབ་ཡ་དེ་ཕལ་ཆེར་གཏན་འཁེལ་བ་ཟེར་ལབ་ནས་འགྲིག་ཡག་གི་བཟོ་འདྲ་ཅིག་ཡོད་རེད། འོ་དེ་འདྲ་བའི་ལས་སུ་རུང་བའི་སེམས་དེ་ཉེར་བསྡོགས་མི་ལྕོགས་མེད་ཚད་ཁོ་ མིང་ལ་ཡང་མི་ལྕོགས་མེད་ཟེར་ལབ་དགོས་ག་རེ་རེད་ཟེར་ན། དེ་གིས་སེམས་རྟེན་བྱེད་མི་ཐུབ་པའི་འཇིག་རྟེན་ལས་འདས་པའི་ལམ་གང་ཡང་མེད་པ་ཡིན་ཙང་ཁོས་མ་ལྕོགས་པ་ཅི་ཡང་ཡོད་མ་རེད། གང་ག་ལྕོགས་ཀྱི་རེད་ཟེར་དེ་རེད། གཉིས་སྟོང་མི་ལྕོགས་མེད་ཟེར་དུས་ད་དེའི་སྐབས་ལ་ཡང་ཞི་གནས་མཚན་ཉིད་པ་ཐོབ་པའི་དུས་སུ་རེད། ད་དེ་བསམ་གཏན་གྱི་ངོ་བོ་ཞི་གནས་ལ་བློ་སྦྱང་བའི་ཚུལ་བྱས་ནས་ད་ས་བཅད་མ་སྟོང་དུ་ཞུས་པ་ཡིན་ན། ད་ཞིབ་ཚགས་པོ་བྱས་པ་ཡིན་ན་དེ། ཁོས་ཆོས་ཐུན་གཅིག་ལ་ཞུ་ཐུབ་ཡ་ཙི་གེ་ཡོད་མ་རེད་དེ། ཡིན་ནའི་ཚང་མ་ལོག་གི་མིང་ཙམ་མིང་ཙམ་འབུལ་ལམ་རེ་མ་བྱས་ཚུལ་ཞུས་པ་ཡིན་ན་ཨང་དེ་འདྲ་ཅིག་རེད། ད་ཞི་གནས་མཚན་ཉིད་པ་ཐོབ་པའི་རྗེས་ལ་ཡ། འཇིག་རྟེན་ལས་འདས་པའི་ལམ་གཞན་པ་སྒོམ་ཡ་གི་རྒྱུ་ཆ་དེ་ཚང་བ་རེད་དེ། ང་རང་ཚོས་ལམ་རིམ་སྒོམ་ཡ་རབ་ཕྱིན་པ་ཡིན་ན། ཞི་གནས་གྲུབ་པ་དེ་ག་ལམ་སང་སྒྲུབ་དགོས་ཡ་གི་བྱ་བ་དེ་ལྷག་མཐོང་དེ་རེད། གང་ཡིན་ཟེར་ན། ལྷག་མཐོང་ལ་བརྟེན་ནས་ཤེས་རབ་ཅེས་ལབ་པ་ལབ་དགོས་རེད་པ། ལྷག་མཐོང་ཟེར་ཡ་དེ། ཞི་གནས་གྲུབ་པའི་རྗེས་ལ་ཡང་། འབད་རྩོལ་ཆེན་པོ་བྱེད་དགོས་མ་རེད་དེ། གང་ཅར་དུ་རྩོལ་བ་བྱེད་མི་དགོས་ལ་ཞི་གནས་དང་མཉམ་དུ་ཐོབ་ཡོང་ཡ་ཅིག་ཡོད་མ་རེད། དེ་ག་རེ་ལབ་ན་ཞི་གནས་ཞེས་པ་དེ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་པའི་བྱེད་ལས་ཅན་གྱི་སེམས་ཀྱི་བྱེད་པ་ཞིག་རེད་པ། ད་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་བཞིན་དུ། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱ་ཡ། དཔྱད་སྒོམ་བྱ་ཡ་གི་ཞི་གནས་སྐབས་ལ་འཇོག་སྒོམ་མ་གཏོགས་དཔྱད་སྒོམ་ཡོད་མ་རེད། ད་ཞི་གནས་ལ་གནས་བཞིན་དུ་དཔྱད་སྒོམ་བྱས་ནས། ཤིང་རྟ་རྣམ་བདུན་གྱི་རིགས་པ་དང་། མུ་བཞི་དཀྱིལ་འཁོར་གྱི་རིགས་པ་ལ་སོགས་པ་དེ་འདྲས་ཀྱི་རིགས་པའི་གནས་ལ་ཡང་དཔྱད་སྒོམ་བྱས་ནས། དཔྱད་སྒོམ་གྱི་གྲུབ་འབྲས་དངོས་པོའི་གནས་ལུགས་གཏན་ལ་ཕབ་པའི་རིམ་པ་ཅིག་གིས་ཡོང་ཡག་གི་ཆེད་དུ། ད་དེ་ཞི་གནས་ཐོབ་པ་དང་དུས་མཉམ་དུ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་བཞིན་དུ་དཔྱད་པ་བྱ་ཡག་གི་ནུས་པ་དེ་སྒྲུབ་དགོས་རེད། བྱས་ཙང་། ད་ཞི་གནས་ཀྱིས་མ་མཐོང་བ་དེ་ལས་ལྷག་པ་ཅིག་མཐོང་ཡག་གི་ཆེད་དུ། ལྷག་མཐོང་ཞེས་པ་དེ། ཞི་གནས་སྐབས་སུ་མ་མཐོང་བའི། ཞི་གནས་སྐབས་སུ་དམིགས་པ་ཙམ་གྱིས་མ་མཐོང་བ་མ་རེད། དེའི་སྐབས་སུ་མ་མཐོང་བའི་ཆོས་ཁྱད་པར་ཆེ་ག་རེ་རེད་ཟེར་ན། མཐའ་ཡས་པའི་དཔྱད་སྒོམ་བྱས་དེ་རེད། མཐའ་ཡས་པའི་དཔྱད་སྒོམ་བྱས་པ་ལ་བརྟེན་ནས་དངོས་པོའི་གནས་ལུགས། དངོས་པོ་དེ་ཁོ་ན་ཉིད་ལ་སོགས་པ་དཔྱད་དེ་མཐོང་ཡོང་དེ་ལ་ལྷག་མཐོང་ཟེར་གྱི་རེད། ད་ཞི་གནས་ཀྱི་རྗེས་སུ་ལྷག་མཐོང་སྒྲུབ་པ་ལ་ཡང་རྒྱུན་རིང་པོ་བརྒལ་དགོས་ཡ་ཡོད་མ་རེད། རྩོལ་བ་ཆེན་པོས་བརྒལ་བྱེད་དགོས་མ་རེད། ཡིན་ན་ཡང་སྟོང་ཉིད་རྟོགས་པའི་ལྷག་མཐོང་ཐོབ་ཡག་ལ་ཡ། ཞི་གནས་མ་ཐོབ་གོང་ནས་སྟོང་ཉིད་གོ་བ་ཡོད་པ་ཞིག་དང་སྟོང་ཉིད་དོན་སྤྱི་ཅིག་རྟོགས་པ་ཅིག་ཡིན་ན་ད་སྟབས་བདེ་བ་རེད། དེ་མིན་པ་ཡིན་ན་གཞི་ནས་སྟོང་ཉིད་ལ་དམིགས་པའི་དཔྱད་སྒོམ་བྱས་ནས་སྟོང་ཉིད་ཀྱི་དོན་བཙལ་དགོས་ཡ་རེད་ཆགས་ཀྱི་རེད་བ། ད་དེ་བསམ་གཏན་ཕར་ཕྱིན་གྱི་ཉམས་ལེན་དེ་དེ་ཙམ་གྱིས་འཐུས་པ་བྱེད། ད་དེའི་རྗེས་ལ་ཕར་ཕྱིན་དྲུག་པ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་གྱི་ཚུལ་དེ་མདོར་བསྡུས་ཀྱིས་ཞུས་པ་ཡིན་ན།